དེ་ཡང་སྤྱི་ཟླ་9་པའི་ཚེས་21་ཉིན་སུད་སི་གྲོང་སྡེ་ཁོལ་པུ་རུང་གྲོང་སྡེའི་ཚོགས་ཁང་ནང་སུད་སི་གཞིས་ཁོངས་གཟའ་མཇུག་བོད་ཡིག་སློབ་གྲྭ་21་ནས་སློབ་མ་གྲངས་430་ལྷག་ཙམ་ཕ་སྐད་འགྲན་བསྡུར་ཐེངས་9་པའི་ནང་མཉམ་ཞུགས་ཀྱིས། ཤེས་རིག་ལས་ཁུངས་ནས་གཏན་འབེབས་མཛད་པའི་སློབ་དེབ་སྟོད་ཆ་སྨད་ཆ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པའི་སློབ་དེབ་གཞི་རྩར་བཟུང་སྟེ། ཀློག་རྩལ། བྲིས་རྩལ། ཡིག་གཟུགས། སྙན་ངག་བཅས་འགྲན་བསྡུར་གྱི་ལམ་ནས་ཤེས་ཚད་གོང་འཕེལ་གཏོང་ཐབས་ལ་འབད་བརྩོན་གནང་གི་ཡོད་པའི་སྐོར་ལ། འགྲན་བསྡུར་གོ་སྒྲིག་གནང་མཁན་སུད་སི་གཟའ་མཇུག་བོད་ཡིག་སློབ་གྲྭའི་སྤྱི་ཁྱབ་འགན་འཛིན་ཀརྨ་ཆོས་སྐྱིད་ལགས་སུ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཕ་སྐད་འགྲན་བསྡུར་ཐེངས་9་པའི་བརྒྱུད་རིམ་བཀའ་འདྲི་ཞུས་པའི་བཀའ་ལན་དུ། ཕ་མ་ཚོ་གིས་སྐུ་ལས་བསྐྱོན་ཡོད་རེད། དེ་ནང་བཞིན་ཨ་ནི་སློབ་གྲྭ་ཁག་གི་རྒན་ལགས་ཚོས་ཀྱི་སྐུ་ལས་བསྐྱོན་ཡོད་རེད། ཨ་ནི་བོད་སློབ་འགན་འཛིན་སློབ་གྲྭ་རེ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 ་ཡོད་རེད། ཁོ་རང་ཚོ་གིས་ཨ་ནི་ཐུགས་ཁུར་ཆེན་པོ་བཞེས་ཡོད་རེད། དེ་བཟོས་དུས་ཙ་ནས་སྤྱིར་བཏང་གི་ང་ཚོ་ཕ་སྐད་ཉིན་མོ་ད་2015་ནས་དབུ་འཛུགས་གནང་ནས་ད་རེས་ཐེངས་9་པ་དེ་རེད། ཕ་སྐད་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་ལོ་རེ་ནས་ལོ་རེ་མང་རུ་འགྲོ་གི་ཡོད་འདུག་ཕ་སྐད་འགྲན་བསྡུར་ཐེངས་9་པར་ཟུར་དཔང་གསུམ་ཡོད་པའི་ཁྲོད་ནས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ལ་ཟུར་དཔང་གནང་པའི་བརྒྱུད་རིམ་གྱི་ཁྲོད་གཟིགས་ཚུལ་ཇི་བྱུང་གུས་པ་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་སྤྱིར་བཏང་གི་བྱས་ན་ད་འདུག་སྟེ་དེ་ད་སྤུ་གུའི་ནང་ལ་བརྒྱ་ཆ་མང་བ་ཅིག་བོད་སྐད་ཡག་པོ་རྒྱག་འདུག་ཡིན་ན་ཡང་ད་རིགས་ཁ་ཤས་ཅིག་ནས་ཡིན་ནའི་ཅིག་ལོ་གང་ལ་གང་འཚམ་སླེབས་ཚར་དུས་ཡིན་ན་ད་དུང་ཡིན་ན་ཡང་ཅིག་བོད་སྐད་མི་ཤེས་པ་ཤེས་པ་ཡིན་ན་སྒྲ་དག་པོ་མེད་རྒྱུ་དེ་འདྲ་མང་པོ་འདུག་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཐབས་ལ་ཚང་མས་འགན་འཁུར་བཞེས་ཏེ་གང་ལེགས་འདུག་ད་དུང་སློབ་མ་ཚོའི་སྐད་ཀྱི་སྒྲ་གདངས་དེ་ཙམ་ཡག་པོ་མི་འདུག་ཅེས་དང་། དེ་བཞིན་སྐུ་མགྲོན་གཙོ་བོའི་གྲས་ས་གནས་སྐུ་ཚབ་དོན་གཅོད་ཀྱི་མགྲིན་ཚབ་ཆོས་བཟང་ལགས་ནས་ཕ་མ་ཡོངས་ལ་འབོད་སྐུལ་གནང་དོན་དུ། གཙོ་བོ་དེ་ང་ཚོ་གི་སྐད་ཡིག་དེ་ད་ཉིན་རེ་ཉིན་རེ་གི་ལས་དོན་བྱེད་ཕྱོགས་སྐོར་ལ་ཕ་མ་གིས་སོ་སོ་གིས་ཐུགས་ཞིབ་གནང་ཐུབ་ན། དེ་ལས་ལྷག་ག་ད་ང་ཚོ་གི་ཉི་མ་གཅིག་ལ་དེ་ང་ཚོ་གི་འབྲས་བུ་སྟོན་ཐུབ་ཡས་ཡོད་མ་རེད་བ། ཉིན་གཅིག་འགྲན་བསྡུར་ནང་མཉམ་ཞུགས་གནང་བ་ཙམ་གྱིས་དེ་ཙམ་ཕན་ཐོགས་ཡོང་རྒྱུ་ཁག་པོ་ཡིན། གལ་འགངས་ཆེ་ཤོས་དེ་ཕ་མ་རྣམས་ཀྱིས་ཉིན་རེའི་འཚོ་བའི་ཁྲོད་བོད་སྐད་བོད་ཡིག་བེད་སྤྱོད་གནང་རྒྱུ་དེ་ཤིན་ཏུ་གལ་འགངས་ཆེན་པོ་རེད་ཅེས་དང་། ཡང་སྐུ་མགྲོན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཞོན་སྐལ་བཟང་ལགས་ནས་གུས་པ་གསར་འགོད་པ་བརྒྱུད་མུ་མཐུད་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་གནང་དགོས་པའི་འབོད་སྐུལ་འདི་འདྲ་ཞིག་གནང་གི་འདུག་མ་འོངས་པར་ཏན་ཏན་ད་ལྟའི་འདིའི་ཐོག་ལ་ཡ་ཡར་རྒྱས་ག་རེ་བཏང་དགོས་འདུག་དེ་རིང་ཡང་སྤྱི་ཁྱབ་འགན་འཛིན་མོ་རང་ལ་མཉམ་དུ་ཡ་འདུག་སེ་བཀའ་མོལ་བྱུང་སོང་། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པས་འགན་འཁུར་བཞེས་ཏེ་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་གནང་གི་ཡིན་ཅེས་དང་། ཡང་ཟུར་དཔང་དགེ་བཤེས་བློ་བཟང་ཕུན་ཚོགས་ལགས་ནས་འགྲན་བསྡུར་ནང་མཉམ་ཞུགས་གནང་མཁན་སློབ་མ་མང་ཆེ་བ་ཤེས་ཚད་གང་ལ་དེ་ཙམ་ཡག་པོ་འདུག་ཅེས་གུས་པ་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། སྤྱིའི་ཆ་ནས་སྤུ་གུ་ཀྱང་ཅིག་བོད་སྐད་དང་བོད་ཡིག་རེད། གང་ཅིའི་ཆ་ནས་ཤེས་ཚད་དཔེ་མི་སྲིད་ཡག་པོ་ཞུ་འདུག་དྲན་གྱི་འདུག་བྲིས་ཡག་རེད། ཀློག་ཡག་རེད། སྙན་ངག་གྱེར་འདོན་རེད། གང་ཅིའི་ཆ་ནས་དཔེ་མི་སྲིད་ཡག་པོ་ཞུ་གི་འདུག་དྲན་གྱི་འདུག་མཇུག་ཏུ་ཕ་སྐད་གཙང་མའི་འགྲན་བསྡུར་ནང་ལ་མཉམ་ཞུགས་གནང་མཁན་ཕ་མ་དང་སློབ་ཕྲུག་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། ཨ་ནི་ད་ང་ཚོ་བོད་ལ་ཡིན་ན་དམིགས་བསལ་གྱི་ད་རྒྱ་ནག་གི་དེའི་གི་རྐྱེན་པས་ང་ཚོ་སྤུ་གུ་དེ་གའི་དེ་ལ་སྦྱང་ཡག་དང་དེ་ཚོ་གི་འགོག་རྐྱེན་མང་པོ་བཟོ་གི་ཡོད་ཙང་། འདིའི་ཆེད་དུ་ང་ཚོ་དེའི་ཕྱི་ལ་ཡོད་པའི་སྤུ་གུ་ཚང་མ་དཀའ་ལས་འདི་བརྒྱབ་བྱས་ནས་ང་ཚོ་དེ་བཅར་བ་ཡིན་ཞུ་ཡིན། ཨ་ནི་ང་རང་དུས་ཚོད་ཁ་ཤས་ནང་དེ་ཅི་ལབ་ཡ། ལབ་གི་ཡོད་རེད་པ། ཡ། ཨ་ནི་སྤུ་གུ་ད་ལྟ་དེ་རེད་དོ། ཕ་སྐད་འགྲན་བསྡུར་ཐེངས་9་པ། ཡ། 9་པ་དེ་དེ་འདྲའི་ལ་མཉམ་དུ་འགྲོ་ཡ་ལ་སྤུ་གུ་དགའ་པོ་བྱེད་ཀྱི་འདུག་གས། དཔེ་དགའ་པོ་བྱེད་ཀྱི་འདུག་བུ་མོ་ཡིན་ན་དཔེ་དགའ་པོ་བྱེད་ཀྱི་རེད། བོད་ཡིག་སློབ་གྲྭ་ལ་འགྲོ་ཡ་དང་དེ་ཚོ་གི་སྤུ་གུ་ཏོག་ཙམ་ཞིག་ཕྱི་ལོགས་ལ་འདི་བྱེད་ཡ་ལ་ཡོད་ར། བོད་ཡིག་སྦྱང་ཡ་ལ་མཚམས་མཚམས་ཁོ་རང་ཚོ་ནང་ལ་ད་དུས་ཚོད་སྟོང་པ་སྟོང་པ་བཏོན་བྱས་ཏོག་ཙམ་ཏོག་ཙམ་འདི་བྱེད་ནི་སྤུ་གུ་ལ་འདི་བྱེད་དུས་ལ་ཁོ་ཚོ་དགའ་པོ་འདྲ་ཞིག་བྱེད། བསྟན་འཛིན་བློ་གསལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གི་བྱ་དགའ་འདི་དབུ་ཅན་རེད་དབུ་མེད་རེད། དབུ་མེད་རེད། འདི་གསེར་གྱི་རེད་འདུག་ག་ཨོ། གསེར་གྱི་སྒོར་གྱི་འདུག་ག་ཨོ། ཁྱེད་རང་དགའ་པོ་བྱུང་སོང་ངས། ཨོ་དགའ་པོ་དཔེ་བྱུང་། ཁྱེད་རང་མིང་ག་རེ། ངའི་མིང་ལ་བསྟན་འཛིན་ལྷ་སྒྲོན་ཟེར་གྱི་ཡོད། ཁྱེད་རང་མིང་ག་རེ། ངའི་མིང་ལ་དབྱངས་ཅན་སྒྲོལ་མ་ཟེར་གྱི་རེད། ཁྱེད་རང་གཉིས་འདི་ཐོབ་ནས་དགའ་པོ་བྱུང་ངས། ཡ། ག་ཚད་རེད། ཨང་ཀི་ག་ཚད་ཐོབ་རེད། དང་པོ་ཐོབ་རེད། གཉིས་པ། གཉིས་པ། ངའི་མིང་ལ་དཀོན་མཆོག་སྐྱབས་ཡིན། ཁྱེད་རང་འདི་ག་རེ་ཐོབ་སོང་ངས། ཨང་ཀི་གསུམ་པ་ཐོབ་སོང་། ཡིག་གཟུགས། དགའ་པོ་བྱུང་སོང་ངས། དགའ་པོ་དཔེ་བྱུང་སོང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་མིང་ག་རེ་ཡིན་པས། ཆོས་དར། བོད་ཡིག་སྦྱང་ཡ་ལ་དགའ་པོ་ཡོད་པས། བོད་ཡིག་སྦྱང་ཡ་ལ་དགའ་པོ་ཡོད། ཁྱེད་རང་མིང་ག་རེ་ཡིན་པས། ངའི་མིང་བཀྲ་ཤིས་མཚོ་མོ་ཡིན། བཀྲ་ཤིས་མཚོ་མོ། བོད་ཡིག་སྦྱང་ཡ་ལ་དགའ་པོ་ཡོད་པས། དགའ་པོ་ཡོད། ཨ་ནི་ཁྱེད་རང་ལོ་ག་ཚད་ཡིན་པས། ལོ་7། ཁྱེད་རང་ལོ་ག་ཚད་ཡིན་པས། ལོ་ཡང་7། ཨ་མ་ལགས་མཚན་ལ་ག་རེ། པད་མ་ཞུ་གི་ཡོད་རེད། ཁྱེད་རང་ཨ་མ་ལགས་མཚན་ལ་ག་རེ། གཡང་འཛོམས་ཞུ་གི་ཡོད། སུད་སི་ཁུལ་ཕ་སྐད་འགྲན་བསྡུར་ཐེངས་དང་པོ་སྤྱི་ལོ་2015་ལོར་ཐོག་མར་འགོ་འཛུགས་ཀྱིས་མུ་མཐུད་ཡར་རྒྱས་ཀྱི་ཕྱོགས་སུ་གོམ་བགྲོད་ཀྱིས་ཕ་སྐད་འགྲན་བསྡུར་ཐེངས་9་པའི་ནང་མཉམ་ཞུགས་གནང་མཁན་སློབ་མ་ཁྱོན་བསྡོམས་430་ལྷག་ཙམ་དང་། མཉམ་ཞུགས་གནང་མཁན་ཚོགས་ཆུང་18་ཀྱི་ཁྲོད་ནས་ ཧོ་ཀན་ཚོགས་ཆུང་ལ་བྱ་དགའ་ཨང་དང་པོ་དང་། ཨ་རའོ་ཚོགས་ཆུང་ལ་བྱ་དགའ་ཨང་གཉིས་པ། སོ་ལ་གདོང་ཚོགས་ཆུང་ལ་བྱ་དགའ་ཨང་གསུམ་པ་ཐོབ་སྟེ་དགའ་ཚོར་དང་། ཡང་བྱ་དགའ་མ་ཐོབ་པའི་སློབ་མ་དང་ཚོགས་ཆུང་ཚོར་བློ་ཕམ་ཀྱང་ཏོག་ཙམ་ཡོང་གི་ཡོད་འདུག་དེ་བཞིན་ཀློག་རྩལ་འགྲན་བསྡུར་དང་བྲིས་རྩལ་འགྲན་བསྡུར་ནང་ཨོ་མེ་མེད་སྟབས་ཨོ་མེ་ལ་འཐུས་ཤོར་འགྲོ་གི་ཡོད་པའི་རྣམ་པ་འདུག་སུད་སི་ནང་ཕ་སྐད་གཙང་མའི་འགྲན་བསྡུར་ཐེངས་དགུ་པ་གནང་སའི་ཚོགས་ཁང་འདི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཞུ་གི་ཡོད།